འདི་Voice of America ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། བོད་ཕྱི་ནང་གཉིས་ལ་བཞུགས་པའི་ང་ཚོའི་ལས་རིམ་གཟིགས་མཁན་རྣམ་པ་ཚོ་སྐུ་ཁམས་བཟང་། ང་ཚོའི་བོད་དང་རྒྱ་གར་ལ་དགོང་དྲོ་རྒྱང་སྲིང་ཞུ་རྒྱུའི་ཆུ་ཚོད་1་རིང་གི་བརྙན་འཕྲིན་གྱི་ལས་རིམ་ཁག་ད་ལྟ་འགོ་འཛུགས་རྒྱུ་ཡིན། སྔོན་ལ་ང་ཚོའི་གཟའ་པ་སངས་དགོང་དྲོའི་ཀུན་གླེང་བརྙན་འཕྲིན་གྱི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན། ང་ཚོའི་གསར་འགྱུར་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཧྥ་རན་སི་གི་འཛམ་གླིང་ཞི་བདེ་ཚོགས་པ་ཞིག་གི་ཚོགས་བཅར་བ་རྣམས་ལ་མཇལ་ཁ་དང་གླེང་མོལ་མཛད་འདུག་རྡ་རམ་ས་ལར་རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ཚོགས་པའི་བོད་དོན་འཐབ་ཇུས་ཀྱི་ཚོགས་འདུ་འཚོགས་བཞིན་པའི་སྐོར། ཡུ་ཀེ་རེན་གྱི་རྒྱལ་ས་ཀིབ་གཙོས་པའི་གྲོང་ཁྱེར་མང་པོར་ཨུ་རུ་སུས་མེ་སྒྱོགས་འཕེན་ཏེ་གློག་ཆད་པའི་དཀའ་ངལ་རྒྱལ་ཡོངས་ལ་འཕྲད་བཞིན་པའི་སྐོར་དང་རྒྱལ་སྤྱིའི་གནས་ཚུལ་གཞན་རྣམས་སྙན་སྒྲོན་ཞུ་རྒྱུ་ཡོད། ལས་རིམ་མུ་མཐུད་དུ་གཟིགས་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དྲུང་ནས་བྱམས་སྙིང་རྗེ་དང་ཟབ་པ་དང་རྒྱ་ཆེ་བའི་ནང་ཆོས་དང་ཚན་རིག་གི་ཤེས་བྱ་དང་དགོངས་པ་རྟོགས་ཆེད་ཨ་མི་རི་ཀ་དང་ཡོ་རོབ། ཨ་ཧྥི་རི་ཀ་སོགས་ནས་འཛམ་གླིང་ས་ཆ་གང་ས་ནས་དེང་སྐབས་རྒྱ་གར་རྡ་རམ་ས་ལར་ཚན་རིག་པ་སོགས་ཆེད་ལས་མི་སྣ་འབྱོར་གྱི་འདུག་པས། ཁ་སང་ཧྥ་རན་སི་ནང་རྟེན་གཞི་བྱས་པ་འཛམ་གླིང་ཞི་བདེ་བཟོ་མཁན་གྱི་ཚོགས་པ་ཞིག་གིས་ཚོགས་བཅར་བ་ཚོ་ལ་༸གོང་ས་མཆོག་གི་མཇལ་ཁ་དང་གླེང་མོལ་མཛད་པའི་སྐོར་རྒྱ་གར་རྡ་རམ་ས་ལ་ནས་གསར་འགོད་པ་བསྟན་འཛིན་དབང་འདུས་ལགས་ཀྱིས་བཏང་པའི་གནས་ཚུལ་ལ་གཟིགས་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཧྥ་རན་སི་ནང་རྟེན་གཞི་བྱས་པའི་གཞུང་འབྲེལ་མ་ཡིན་པའི་ཚོགས་པ་འཛམ་གླིང་ཞི་བདེ་དགོས་པར་རང་ཉིད་ནས་འགོ་བརྩམ་དགོས་ཞེས་པའི་ཚོགས་པས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། སྤྱི་ཟླ་10པའི་ཚེས་20ཉིན་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་མཇལ་ཁ་བསྩལ་གནང་མཛད་ཡོད་པ་རེད། འཇིག་རྟེན་ཁྱོན་ཡོངས་ལ་ཡ་བདེ་སྐྱིད་ཡོང་ཡག་གི་ཆེད་དུ་གསར་བརྗེ་ཅིག་དགོས་ཀྱི་རེད། ད་ལྟ་ཕན་ཆད་ལ་གསར་བརྗེ་གང་བྱུང་བ་བཅས་དེ་གང་ག་ལོ་ཁོང་ཁྲོ་དང་འཚེ་བའི་ཐོག་ནས་བྱུང་བ་རེད། ད་མ་འོངས་པའི་གསར་བརྗེ་དེ་སྙིང་རྗེ་དང་བྱམས་སེམས་ཀྱི་ཐོག་ནས་ཡོང་བ་བྱེད་དགོས་རེད་ཅེས་འདི་གསུངས་ཡོད་རེད། འདི་གསུངས་པ་དེ་མོ་རང་གིས་ཡིག་ཐོག་ལ་བཀོད་བྱས་ཨ་ནི་དེབ་ཅིག་བྲིས་པ་རེད། དེབ་དེ་རྒྱ་སྐད་དུ་བཅས་པ་སྐད་ཡིག་20གི་ནང་ལ་བསྒྱུར་ཡོད་རེད། ཨ་ནི་དེ་ནས་དེ་ད་ག་འདྲས་ཟེར་ནས་ལག་ལེན་བསྟར་དགོས་རེད་ཟེར་ནས་དེ་ང་ཚོ་2018 19ལ་ཡར་འདས་ཚོགས་འདུ་ཁག་གཉིས་ཚོགས་པ་རེད། ད་ད་ལོ་དེ་ཚོགས་འདུ་གསུམ་པ་བྱས། ད་འདི་ནང་ལ་ཡོང་མཁན་དེ་བཅས་དེ་མི་34གི་ནང་ལ་རྒྱལ་ཁབ་20། ད་ཕལ་ཆེར་རྒྱལ་ཁབ་ཚང་མ་ནང་ནས་ཡོད་རེད། རྒྱ་མི་ཙམ་མ་གཏོགས་པས། ད་དེ་ཚོ་ན་གཞོན་དེ་བཅས་དེ་གིས་ད་མ་འོངས་པ་ལ་ཡ་རྒྱལ་བ་རིན་པོ་ཆེའི་བཀའ་དགོངས་གཞིར་བཟུང་གིས་འཇིག་རྟེན་ཞི་བདེ་གི་ཆེད་དུ་ག་འདྲས་བྱས་ནས་བྱམས་བརྩེ་གི་ཐོག་ནས་གསར་བརྗེ་ལེན་ཐུབ་ཀྱི་རེད། དེའི་སྐོར་ལ་གྲོས་བསྡུར་བྱེད་ཀྱི་ཡོད་རེད། ཚོགས་འདུ་འདི་ཐོག་མར་ཕྱི་ལོ་2018ལོར་འགོ་འཛུགས་གནང་སྟེ་ད་རེས་ཐེངས་གསུམ་པ་ཆགས་ཀྱི་ཡོད་པ་རེད་འདུག་ལ། To meet His Holiness, to follow his teachings. ང་རང་ལོ་5འི་སྐབས་བྱིས་པ་ལྟོགས་སྐོམ་གྱིས་ཤི་བའི་གནས་ཚུལ་དེ་འདྲ་མཐོང་བྱུང་། གནས་ཚུལ་དེ་འདྲ་མཐོང་དུས་སེམས་པས་བཟོད་ཐབས་མི་འདུག་བར་ལམ་ཞིག་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཞལ་མཇལ་དང་ལྷན་དུ་ཁོང་གི་གསུང་ཆོས་ངས་ཉམས་ལེན་བྱེད་ཐབས་བྱས་པ་ཡིན། དེ་ག་ནང་བཞིན་སྐྱབས་རྗེ་ཟམ་གདོང་རིན་པོ་ཆེའི་ཡང་དག་པའི་བཀའ་སློབ་དང་ལམ་སྟོན་འོག་འཛམ་གླིང་འདིར་རང་ངོས་ནས་ཞབས་འདེགས་གང་ཐུབ་ཅིག་སྒྲུབ་བསམ་པ་བྱུང་། དེ་ནས་ངས་ད་ལྟའི་ཟམ་གདོང་རིན་པོ་ཆེ་དང་ལྷན་དུ་འཚོགས་བཞིན་པའི་ཚོགས་འདུ་འདི་གོ་སྒྲིག་ཞུས་པ་ཡིན། ཡང་ད་རེས་ཚོགས་འདུའི་ཐོག་ཕྱི་རྒྱལ་རྒྱལ་ཁབ་ཁག་26ནས་གཞོན་སྐྱེས་འགོ་ཁྲིད་དང་ཆེད་ལས་པ་33ལྷག་ཚོགས་བཅར་དུ་ཕེབས་ཡོད་པའི་ཁོངས་ནས། I was incredibly touched by my audience with His Holiness. I asked him ད་རང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་རྒྱུ་བྱུང་བར་སེམས་འགུལ་ཞེ་དྲག་ཐེབས་བྱུང་། ད་ལྟའི་དུས་ཚོད་འདིར་བུད་མེད་ཀྱིས་འགོ་ཁྲིད་དགོས་པ་དང་། དེ་ཡང་བུད་མེད་རྣམས་ལ་སྙིང་རྗེའི་སེམས་པ་རང་བཞིན་ཆེ་བར་མངོན་པས། བུད་མེད་ཚོས་སྤྲོ་བ་དང་སྙིང་རྗེ་ལྡན་པའི་ཐོག་ནས་མི་མང་གི་འགོ་ཁྲིད་དགོས་པ་བཀའ་སྩལ་སོང་ལ། ལྷག་པར་དུ་གོ་ལའི་གནམ་གཤིས་འགྱུར་ལྡོག་གིས་མཚོན་མིའི་རིགས་ལ་འཕྲད་བཞིན་པའི་དཀའ་ངལ་སེལ་ཐབས་སུ་འགྲོ་བ་མི་གཅིག་གྱུར་གྱི་འདུ་ཤེས་འཛིན་དགོས་པ་དང་། ང་ལྟ་བུའི་མི་རབས་གཞོན་པ་ཚོས་མ་འོངས་པར་སྲུང་སྐྱོབ་བྱེད་པར་ཚང་མས་མཉམ་རུབ་ཐོག་ནས་བྱེད་དགོས་པ་བཀའ་སྩལ་གནང་སོང་། And the message of His Holiness profoundly touched my heart. ༸གོང་ས་མཆོག་གི་བཀའ་སློབ་ཉན་པའི་རྗེས་ལ་ངའི་འཇིག་རྟེན་ལྟ་ཚུལ་ལ་ཡང་འགྱུར་བ་ཐེབས་སོང་། ང་རང་ཚོ་མཉམ་རུབ་ཀྱི་ཐོག་ནས་སྤྱི་ཚོགས་ཁྱོན་ཡོངས་ཀྱི་བདེ་དོན་སྒྲུབ་ཐབས་ཀྱིས་མཚོན། ལས་དོན་ཅི་ཞིག་ཡིན་རུང་བྱམས་པ་དང་བརྩེ་བའི་ཐོག་ནས་བསྒྲུབས་ཏེ་སྤྱི་ཚོགས་ཁྱོན་ཡོངས་ལ་ཤུགས་རྐྱེན་སྤྲོད་ཐུབ་པ་དགོས་གལ་བཀའ་གནང་སོང་། གཞན་ཡང་རྒྱ་གར་ན་གཞོན་ཉམས་ཞིབ་པའི་ཚོགས་འདུར་ཕེབས་པའི་ཚོགས་བཅར་བ་རྣམས་དང་། དེ་བཞིན་ཝེ་ནམ་བཅས་ཁྱོན་མི་གྲངས་200ལྷག་ལ་མཇལ་ཁ་བསྩལ་གནང་མཛད་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་དབང་འདུས་ནས། རྒྱ་གར་རྡ་རམ་ས་ལར་རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ཚོགས་པའི་བོད་དོན་འཐབ་ཇུས་ཀྱི་ཚོགས་འདུ་ཞིག་འཚོགས་བཞིན་པའི་སྐོར་རྒྱ་གར་རྡ་རམ་ས་ལ་ནས་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ལགས་ཀྱིས་བཏང་པའི་གནས་ཚུལ་ལ་གཟིགས་རོགས་གནང་། རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ལས་ཁང་གི་གོ་སྒྲིག་འོག་ཕྱི་ཟླ་10པའི་ཚེས་21ནས་23བར་ཉིན་གྲངས་གསུམ་རིང་། ཨེ་ཤེ་ཡ་དང་ཨོ་སི་ཀྲི་ལི་ཡ་ཁུལ་གྱི་གཞུང་འབྲེལ་མ་ཡིན་པའི་བོད་ཀྱི་ཚོགས་པ་ཁག་དང་། བོད་དོན་རྒྱབ་སྐྱོར་ཚོགས་སྒེར་ཁག་གི་འཐུས་མི་ལྷན་འཛོམས་ཐོག་བཞུགས་སྒར་དུ་རྟེན་གཞི་བྱས་པའི་ནོར་བུ་གསོལ་མགྲོན་ཁང་དུ་བོད་དོན་ལས་འགུལ་ནུས་ཤུགས་ཆེ་རུ་གཏོང་ཐབས་དང་འབྲེལ་བའི་ཚོགས་འདུ་ཞིག་བསྐོང་ཚོགས་གནང་སོང་། ཚོགས་འདུ་འདི་བཞིན་བོད་དོན་ལས་འགུལ་སྤེལ་ཕྱོགས་ཐད་ལ་དབྱེ་ཞིབ་དང་། ལས་འགུལ་བ་ཕན་ཚུན་འབྲེལ་ལམ་གོང་མཐོར་གཏོང་ཆེད་སོགས་སུ་དམིགས་ཏེ། རྒྱལ་ཁབ་ཁག་10ལྷག་ནས་ཚོགས་བཅར་བ་30ལྷག་མཉམ་ཞུགས་གནང་ཡོད་པ་རེད། Tibetans and Tibet groups are still really གཞི་རྩའི་ད་ལྟའི་དུས་ཚོད་འདིར་འཛམ་གླིང་ནང་དཀའ་རྙོག་གི་གནས་ཚུལ་ཇི་མང་ཞིག་ཡོང་བཞིན་པའི་སྐབས། བོད་གཙོས་འཐབ་རྩོད་གནང་མཁན་ཚོར་དཀའ་ངལ་ཆེ་བའི་དུས་ཚོད་ཞིག་རེད། བོད་དོན་སྐོར་འཛམ་གླིང་གི་གསར་འགྱུར་འགོ་བརྗོད་ནང་ཐོན་གྱི་མེད་པ་ལྟ་བུ་མངོན་གྱི་ཡོད་ཀྱང་། བོད་མིའི་སེམས་ཤུགས་དང་སྙིང་སྟོབས། དེ་བཞིན་ང་ཚོ་ལྟ་བུའི་བོད་དོན་རྒྱབ་སྐྱོར་བ་ཚོས་དཀའ་ལས་བརྒྱབ་ནས་རྒྱལ་ཁབ་སོ་སོའི་ཕྱི་སྲིད་ལས་ཁུངས་རེད། དེ་བཞིན་མཉམ་འབྲེལ་རྒྱལ་ཚོགས་སོགས་ཀྱི་ནང་འབྲེལ་བ་བྱས་ནས་བོད་ཀྱི་གནད་དོན་འདི་མངོན་པར་གསལ་པོ་མེད་རུང་བོད་ཀྱི་གནད་དོན་འདི་གསོན་པོར་གནས་ཡོད་པ་སོང་། ང་ཚོ་བོད་དོན་ཐོག་རེ་བ་ཆེན་པོ་ཡོད། གཞན་ཡང་ད་རེས་ཀྱི་ཚོགས་འདུའི་ཐོག་ཚོགས་བཅར་བ་འགའ་ཞིག་ལ་བོད་མིའི་ཚོགས་པ་ཁག་ནས་བོད་དོན་ལས་འགུལ་སྤེལ་ཕྱོགས་ཐད་ལ་དཀའ་ངལ་དང་གདོང་ལེན་གཙོ་བོ་གང་གི་ཐོག་ནས་བྱེད་དགོས་པའི་སྐོར་ལ་བཅར་འདྲི་ཞུས་པར། སྤྱིར་བཏང་ད་ལྟའི་ང་ཚོ་ཅིག་ཆབ་སྲིད་ཀྱི་ལས་འགུལ་དང་འཐབ་རྩོད་ཀྱི་ལས་འགུལ་ཡོད་དུས་སྐབས་དེ་བ་ལ་མི་མང་ཧ་ཅང་ཉུང་ཉུང་རེད། དེ་མིན་གྱི་ད་ཅི་ཡང་འཁྲུངས་སྐར་སྲུང་བརྩི་ཞུ་ཡས་རེད། ད་ག་ནང་བཞིན་མཛད་སྒོ་གི་ཅིག་ཡོད་ར་གཞས་ཞབས་བྲོ་འཁྲབ་ཡས་རེད། དེ་འདྲའི་གི་ད་སྐབས་དེ་བ་ལ་མི་མང་པོ་ཞིག་འཛོམས་ཀྱི་འདུག་དེ་ཆབ་སྲིད་ཀྱི་ལས་འགུལ་སྒང་ལ་མི་མང་མི་ཉུང་ཉུང་ཞིག་འཛོམས་ཀྱི་འདུག་འདི་གི་སྒང་ལ་ཡང་ཚང་མས་ད་གང་ལྟར་ཚོགས་པ་ཁག་གིས་གོ་སྒྲིག་གནང་དགོས་རེད། དེ་ནི་གང་ཟག་ངོས་ནས་བསམ་བློ་བཏང་དགོས་དེ་གལ་ཆེན་པོ་རེད་ཤག་བསམ་གྱི་འདུག་འདི་ལོ་20་ནང་ལ་རྩིས་རྒྱག་དུས་ཨ་ནི་དངོས་གནས་ཁོ་རང་ཕལ་ཆེར་བོད་ནང་དུ་ཅིག་རྒྱ་ཡིག་རྒྱ་ཆགས་ཡ་མེད་པའི་ཉེན་ཁ་རེ་ཞིག་འདུག་བ། ཨ་ནི་ང་ཚོ་དེ་ང་ཚོ་བཙན་བྱོལ་ནང་ཕྱེད་ཀ་ལྷག་ཙམ་ཕྱི་ལོགས་ལ་བསྡད་བྱས། ད་ཡིན་ནའི་ཕར་མཉམ་རུབ་ཀྱིས་ཅིག་བྱས་ང་ཚོ་གི་ཐབས་ལམ་ཟེར་དེ་གང་མགྱོགས་མགྱོགས་ཅིག་སེལ་མ་ཐུབ་ན་ང་ཚོ་བོད་ཟེར་དེ་ཕལ་ཆེར་རྩ་མེད་ལྟ་འགྲོ་མ་རེད། ཡིན་ནའི་ཉམ་ཐག་ག་རོ་ཞེ་པོ་ཅིག་ཆགས་ས་རེད་ད། གཞི་རྩའི་ད་རེས་ཀྱི་ཚོགས་འདུ་འདིའི་ཐོག་བོད་དོན་ལས་འགུལ་བ་དང་ཆེད་ལས་མཁས་དབང་མི་སྣ་སོགས་གདན་ཞུས་ཀྱིས་བོད་ཀྱི་གནམ་གཤིས་འགྱུར་ལྡོག་དང་འཕགས་བོད་ས་མཚམས། དྲ་རྒྱའི་བདེ་འཇགས། བོད་པའི་བྱིས་པ་རྣམས་རྒྱ་ནག་གཞུང་གི་གཏན་འཇགས་སློབ་གྲྭའི་ནང་གནས་སྟངས་ཇི་ཆགས། སྐུའི་ཡང་སྲིད་དང་འབྲེལ་བའི་གནད་དོན་སོགས་དང་། དེ་བཞིན་བོད་དོན་ཞུ་གཏུག་ལས་འགུལ་དང་འབྲེལ་ལམ་ཟབ་སྦྱོང་། བོད་པའི་རྩ་དོན་རྒྱུན་གནས་ཐུབ་ཐབས་སོགས་ཀྱི་གནད་དོན་རེ་རེའི་སྐོར་ལ་གཏམ་བཤད་དང་རྒྱུས་ལོན་གནང་རྒྱུ་ཡིན་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ཡིན། ཨུ་རུ་སུས་ཡུ་ཀེ་རེན་ལ་མཁའ་ཐོག་ནས་གཏོར་རྒོལ་བཏང་བའི་རྐྱེན་གྱིས་རྒྱལ་ཁབ་ཀྱི་གློག་དང་ཆུ་སོགས་དགོས་ངེས་ཅན་གྱི་མཐུན་རྐྱེན་མང་པོར་གཏོར་བཤིག་ཐེབས་ཡོད་པ་དང་དུས་མཚུངས་ཨུ་རུ་སུའི་རྒྱལ་སྲུང་ལྷན་ཁང་གིས་དམིགས་ཚད་བཟུང་བ་ལྟར་གཏོར་རྒོལ་བཏང་ཡོད་ཅེས་བརྗོད་འདུག་སྲིད་འཛིན་ཛེ་ལན་སི་ཀིས་མི་མང་ཚོས་གློག་བེད་སྤྱོད་ཉུང་དུ་གཏོང་དགོས་སྐོར་བརྗོད་འདུག་ཁ་སང་གཟའ་ཕུར་བུའི་ཉིན་མོར་ཨུ་རུ་སུའི་རྒྱལ་སྲུང་ལྷན་ཁང་གིས་ཁོང་ཚོའི་དམག་མི་ཚོས་མུ་མཐུད་དུ་ཡུ་ཀེ་རེན་གྱི་དམག་སྡེ་དང་གློག་སོགས་ནུས་ཤུགས་ཀྱི་རྨང་གཞིའི་འཛུགས་སྐྲུན་ལ་གཏོར་རྒོལ་བཏང་ཡོད་ཅེས་བརྗོད་འདུག་ལྷན་ཁང་གི་མགྲིན་ཚབ་པ་ཨི་གོར་ཁོ་ན་ཤེན་ཀོབ་ཀྱིས་གསལ་བསྒྲགས་སྤེལ་དོན་ལ། Вооружённые силы Российской Федерации продолжают. ཨུ་རུ་སུའི་མཉམ་འབྲེལ་གྱི་དམག་མི་ཚོས་ཡུ་ཀེ་རེན་ནང་དམིགས་བསལ་དམག་གི་ལས་དོན་མུ་མཐུད་བཞིན་ཡོད། འདས་པའི་ཆུ་ཚོད་24་རིང་ལ་ཨུ་རུ་སུའི་དམག་མི་ཚོས་དམག་གི་བཀོད་འདོམས་ཁང་དང་ཡུ་ཀེ་རེན་གྱི་ནུས་ཤུགས་ཚན་པར་རྒྱང་རིང་པོར་སྙོབ་པའི་མཚོན་ཆ་ཏག་ཏག་བེད་སྤྱོད་བཏང་ཡོད། དམིགས་ས་ཚང་མར་གཏོར་རྒོལ་བཏང་ཡོད་ཅེས་བརྗོད་འདུག་ཡུ་ཀེ་རེན་གྱི་ཁེར་སོན་ཞིང་ཆེན་གྱི་ས་ཆ་ཁག་ཅིག་ཨུ་རུ་སུས་བཙན་བཟུང་བྱས་ཡོད་པ་དང་། ཉེ་ཆར་གྱི་བདུན་ཕྲག་ཁ་ཤས་ནང་ཡུ་ཀེ་རེན་གྱི་དམག་མི་ཚོས་དེ་ཁུལ་དུ་ཨུ་རུ་སུའི་དམག་མི་ཚོར་ཕར་རྒོལ་བྱས་ཏེ་ཟམ་པ་གཉིས་གཏོར་བཤིག་བཏང་པ་མཚོན་ས་ཆ་ཁག་ཅིག་དུས་ཚོད་ཐུང་ཐུང་ནང་ལེན་ཡོད་པ་རེད། ཁེར་སོན་དུ་ཨུ་རུ་སུས་བསྐོ་གཞག་བྱས་པ་འགོ་ཁྲིད་ཀྱིས་གནས་སྟངས་ཁག་པོ་ཞེ་དྲག་ཆགས་ཡོད་ཟེར་བ་དང་། མི་མང་རྣམས་སྐྱོབ་ཆེད་གནས་སྤོས་བྱས་ཡོད་ཅེས་བརྗོད་འདུག་ཨུ་རུ་སུས་གཏོར་རྒོལ་བཏང་པའི་རྗེས་ལ། གློག་དང་ཆུ་ཡི་མཐུན་རྐྱེན་བསྐྱར་གསོ་བྱེད་བཞིན་པའི་སྐབས་སུ། ཁ་སང་ཡུ་ཀེ་རེན་མི་མང་རྣམས་ཀྱིས་རྒྱལ་ཡོངས་ལ་གློག་ཆད་པའི་དཀའ་ངལ་ལ་གྲ་སྒྲིག་བྱེད་བཞིན་ཡོད་འདུག་སྲིད་འཛིན་ལས་ཁུངས་ཀྱིས་གཟའ་ལྷག་པའི་ཕྱི་དྲོ་ནས་བཟུང་ཡུ་ཀེ་རེན་མི་མང་རྣམས་ཀྱིས་སྔ་དྲོ་ཆུ་ཚོད་7་པ་ནས་མཚན་གྱི་ཆུ་ཚོད་11་བར་གློག་བེད་སྤྱོད་ཉུང་དུ་གཏོང་དགོས་པ་དང་། ཆུ་ཡང་འཕྲལ་སེལ་རིང་ཆད་སྲིད་པ་རེད་ཅེས་ལམ་སྟོན་བྱས་འདུག Росіяни вторглися в нашу країну. ཨུ་རུ་སུས་ང་ཚོའི་རྒྱལ་ཁབ་བཙན་འཛུལ་བྱས་ཡོད་ཙང་། ཨུ་རུ་སུའི་འགོ་ཁྲིད་དང་ཨུ་རུ་སུའི་མི་མང་ལ་ང་ཚོས་ཁོང་ཁྲོ་ཞེ་དྲག་སྐྱེ་གི་འདུག་འོན་ཀྱང་གློག་ཆད་པའི་སྐབས་ལ་ང་ཚོར་གྲ་སྒྲིག་ཡོད། ང་ཚོར་ཡན་ལག་ཡོད། ང་ཚོས་ཁ་པར་གྱི་གློག་རྫས་བསགས་ཡོད་ལ། ཡུ་ཀེ་རེན་གྱི་གློག་བསགས་ནས་རྒྱལ་ཁ་ལེན་རྒྱུ་ཡིན། Заряджена перемагати. འཐུང་ཆུར་ཡང་དཀའ་ངལ་འཕྲད་ཀྱི་ཡོད་པ་རེད། Мені здається, що так трохи. མི་ཚོས་ཆུ་མང་བ་ཉོ་གི་འདུག་དམིགས་བསལ་ཆུ་ལི་ཊར་5་དང་6་བྱས་པ་མང་པོ་ཉོ་གི་འདུག་ལྦུ་བ་ཡོད་པའི་ཆུ་དང་བཅུད་དམིགས་བསལ་ཡོད་པའི་ཆུ་ཉོ་སྟངས་ལ་འགྱུར་བ་ཕྱིན་མེད་འདུག་བྱང་ཤར་གྱི་ས་ཆ་མིང་ལ་སུ་མི་ཟེར་བ་ཨུ་རུ་སུ་དང་ས་མཚམས་འཁེལ་བ་དེར་སྔ་དྲོ་ཆུ་ཚོད་7་པ་ནས་མཚན་གྱི་ཆུ་ཚོད་11་བར་གློག་དང་ཆུ་ལམ་ཟུར་གྱི་གློག་མེད་པ་རེད་འདུག་སྲིད་འཛིན་ཛེ་ལན་སི་ཀིས་ཨུ་རུ་སུས་མཁའ་ཐོག་ནས་ཡུ་ཀེ་རེན་ལ་མཚོན་ཆ་འཕེན་པའི་རྐྱེན་གྱིས་བདུན་ཕྲག་གཅིག་ནང་ལ་རྒྱལ་ཁབ་ཀྱི་གློག་ཁང་བརྒྱ་ཆ་30་གཏོར་བཤིག་ཕྱིན་སོང་ཅེས་བརྗོད་པ་དང་། དེ་ནི་འཇིགས་སྐུལ་རིང་ལུགས་པའི་ལས་ཀ་རེད་ཅེས་བརྗོད་འདུག་གནས་ཚུལ་དེ་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན། ཡང་འདི་ལོའི་ཕྱི་ཟླ་11་པར་ཨ་རིའི་འོས་འཕེན་པ་ཚོས་གྲོས་ཚོགས་བར་མའི་འོས་བསྡུ་འཚོགས་རྒྱུ་ཡིན་པ་དང་། ས་གནས་ཁག་ཅིག་ལ་ཆབ་སྲིད་ཚོགས་པ་གསུམ་པའི་འོས་མི་ཡིས་འགྲན་རྩོད་བྱེད་བཞིན་ཡོད་པ་རེད། སྤྱིར་ཆབ་སྲིད་ཚོགས་པ་གསུམ་པ་ཞིག་ཨ་མི་རི་ཀའི་འོས་བསྡུའི་ནང་ལ་ལམ་ལྷོང་དེ་ཙམ་བྱུང་མྱོང་མེད་པ། ད་རེས་ཀྱི་ཆབ་སྲིད་ཚོགས་པ་གསུམ་པ་ཞིག་གིས་ཨ་རིའི་འོས་བསྡུའི་ལམ་ལུགས་ལ་འགྱུར་བ་ཤུགས་ཆེ་གཏོང་རྒྱུའི་རེ་བ་བྱེད་བཞིན་ཡོད་པའི་སྐོར་གྱི་གནས་ཚུལ་རིག་འཛིན་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། དུས་རབས་19་པ་ནས་འགོ་བཙུགས་ཏེ་ཨ་རིའི་སྲིད་འཛིན་ལ་འོས་འདེམས་བྱུང་བ་ཡོངས་རྫོགས་ཡང་ན་སྤྱི་མཐུན་ཆབ་སྲིད་ཚོགས་པ་དང་དེ་མིན་ན་དམངས་གཙོ་ཚོགས་ཁོངས་ནས་ཡིན་ཞིང་། འདས་པའི་ལོ་ངོ་50་རིང་གྲོས་ཚོགས་ཀྱི་འོས་བསྡུ་འགྲན་རྩོད་བྱེད་མཁན་ཆབ་སྲིད་ཚོགས་པ་གསུམ་པའི་འོས་མི་ཞིག་ཀྱང་སླེབས་ཐུབ་མེད་པ་རེད། ཆབ་སྲིད་ཚོགས་པ་ཆུང་ཙག་མང་ཆེ་བ་གནད་དོན་བྱེ་བྲག་པ་གཅིག་གམ་ཡང་ན་ལྟ་བ་ལངས་ཕྱོགས་བྱེ་བྲག་པ་གཅིག་རང་གི་ཐོག་ལ་དོ་སྣང་གཙོ་བོ་བྱས་ཡོད་པ་དང་། འདིའི་རྐྱེན་པས་ཁོང་ཚོ་ལ་འོས་ཤོག་འདང་ངེས་ཤིག་རག་སོན་ཐུབ་ཀྱི་མེད་པ་དམངས་གཙོ་དོན་གཉེར་བ་དང་རྩོམ་པ་པོ་མི་ཀ་སི་ཝི་རིག་གིས་འགྲེལ་བརྗོད་བྱས་འདུག། They also are up against a system that is really biased, you might say rigged. ཁོང་ཚོས་ཆབ་སྲིད་ཚོགས་པ་ཆུང་ཙག་ལ་གོ་སྐབས་ཧ་ལམ་མེད་པའི་ལམ་ལུགས་ཤིག་ལ་གདོང་ལེན་བྱ་དགོས་ཀྱི་ཡོད་རེད། ཨ་རིའི་ནང་མི་འབོར་ལ་གཞིགས་པའི་སྐུ་ཚབ་འོས་འདེམས་བྱ་རྒྱུའི་ལམ་ལུགས་དེ་མེད་དུས། འོས་མི་གཅིག་ལ་འོས་ཤོག་5%ཐོབ་པ་ཡིན་ན་ཡང་རྐུབ་སྟེགས་5%ཐོབ་ཀྱི་ཡོད་མ་རེད། Even if 5% ཨ་རིའི་ནང་ཆབ་སྲིད་ཚོགས་པ་གསུམ་པ་དུས་རིང་ཤོས་གནས་ཐུབ་མཁན་དེ་Prohibition Party་ཞེས་པ་དེ་ཡིན་ཞིང་། ཁོང་ཚོས་1872ནས་བཟུང་སྲིད་འཛིན་འོས་བསྡུ་ཆ་ཚང་བའི་ནང་ལ་འོས་མི་བཏོན་ཡོད་རེད། ཚོགས་པ་དེའི་དམིགས་ཡུལ་དེ་ཆང་རག་བཀག་སྡོམ་བྱ་རྒྱུ་དེ་རེད། 1920ནས་1933བར་ཁོང་ཚོའི་འཐབ་རྩོད་དེ་རྒྱལ་ཁབ་ཀྱི་ཁྲིམས་གཞི་ཡང་ཆགས་ཡོད་རེད། དེ་ནས་1933ལོར་ཆང་ཁང་དེ་མངའ་སྡེ་ནེའུ་ཇར་སི་ལ་ཐོག་མ་སྒོ་འབྱེད་བྱས་ཏེ། ཨ་རིའི་མི་མང་ཚོས་སླར་ཡང་ཆང་རག་འཐུང་རྒྱུའི་ཐག་གཅོད་བྱས་ཡོད་རེད། About 2 million people voted for minor party candidates for the U.S. House. ཕྱི་ལོ་2020ལོའི་གྲོས་ཚོགས་འོག་མའི་འོས་བསྡུའི་ནང་མི་མང་ས་ཡ་2ཙམ་གྱིས་ཆབ་སྲིད་ཚོགས་པ་ཆུང་ཁག་གི་འོས་མི་ལ་འོས་འཕངས་ཡོད་རེད། འདི་ནི་འོས་འཕེན་མི་མང་ས་ཡ་120ཙམ་ནས་ས་ཡ་2ཆགས་ཀྱི་ཡོད་རེད། གྲངས་ཚད་དེ་མང་པོ་མ་རེད་དེ། འདིར་གལ་གནད་ཡོད་རེད། འགྲན་རྩོད་ཧ་ཅང་ཆེ་བའི་གནས་སྐབས་སུ་འོས་ཤོག་ཁ་ཤས་ཀྱིས་འོས་སུ་ལ་ཐོབ་མིན་དེ་ཐག་གཅོད་ཡོང་སྲིད་པ་རེད། Definitely swing those races when they're really, really close. འདི་ལོའི་འོས་བསྡུའི་ནང་Forward Party་འམ་མདུན་སྐྱོད་ཚོགས་པས་མཉམ་ཞུགས་བྱེད་ཀྱི་ཡོད་པ་དང་། ཚོགས་པ་དེ་གསར་འཛུགས་བྱེད་མཁན་ཁོངས་སུ་ལོ་ངོ་གཉིས་ཀྱི་གོང་ཨ་རིའི་སྲིད་འཛིན་འོས་བསྡུའི་ནང་དམངས་གཙོ་ཚོགས་པའི་འོས་མིར་འགྲན་རྩོད་བྱེད་མཁན་དང་། རྗེས་སུ་གྲོང་ཁྱེར་ནེའུ་ཡོག་གི་སྲིད་སྐྱོང་ལ་འགྲན་རྩོད་བྱེད་མཁན་ཚོང་པ་ཨན་ཌྲུ་ཡང་ཆགས་ཀྱི་ཡོད་པ་རེད། དེ་བཞིན་ཚོགས་པའི་གོ་སྒྲིག་ཁོངས་སུ་ནེའུ་ཇར་སི་མངའ་སྡེའི་སྲིད་སྐྱོང་ཟུར་པ་དང་། རྗེས་སུ་སྲིད་འཛིན་ཟུར་པ་ཌོ་ནལ་ཁྲམ་ལ་ངོ་རྒོལ་ཤུགས་ཆེ་བྱེད་མཁན་ཁྲི་སི་ཊིན་ཊོཌ་ཝིཊ་མན་ཡིན་པ་རེད། We do have to change the system. ང་ཚོས་ད་ཡོད་ལམ་ལུགས་ལ་འགྱུར་བ་གཏང་དགོས་ཀྱི་ཡོད་རེད། སོང་ཙང་ང་ཚོས་སྔོན་འགྲོའི་འོས་བསྡུ་དེ་མི་མང་ཡོངས་ཀྱི་ཁྲོད་ལ་བྱ་དགོས་པའི་འདོད་ཕྱོགས་འཛིན་གྱི་ཡོད། འདིའི་གོ་དོན་དེ་ཆབ་སྲིད་ཚོགས་པ་གཉིས་ཀྱི་འོས་མི་ཚོས་ཚོགས་པའི་རྒྱབ་སྐྱོར་བ་ཙམ་མིན་པར། འོས་འཕེན་མི་མང་ཡོངས་ཀྱི་ཁྲོད་ལ་འགྲན་རྩོད་དང་རྒྱབ་སྐྱོར་སོན་ཐབས་བྱ་དགོས་པ་དེ་རེད། མདུན་སྐྱོད་ཚོགས་པས་སྐབས་རེ་མང་གཙོ་དང་སྤྱི་མཐུན་ཚོགས་པའི་འོས་མི་ལ་མོས་མཐུན་རྒྱབ་སྐྱོར་བྱ་སྲིད་པ་དང་། སྐབས་རེ་ཚོགས་པ་རང་གི་འོས་མི་ཡང་བླངས་སྲིད་པ་རེད། ཚོགས་པ་དེས་གཙོ་བོ་གོ་རིམ་ཕྱེ་བའི་འོས་བསྡུའི་ལམ་ལུགས་ཡོང་ཐབས་ལ་འབད་བརྩོན་བྱེད་ཀྱི་ཡོད་པ་རེད། ལམ་ལུགས་འདིའི་ནང་སྔོན་འགྲོའི་འོས་བསྡུའི་སྐབས་སུ་འོས་འཕེན་པ་ཚོས་རང་ཉིད་ཀྱི་འདོད་མོས་ཡོད་པའི་འོས་མི་ཁ་ཤས་གོ་རིམ་ཕྱེ་སྟེ་འདེམས་ཆོག་པ་དང་། འོས་མིའི་གོ་རིམ་དམའ་ཤོས་དང་གྲངས་ཀ་ཉུང་ཤོས་དེའི་འོས་ཤོག་ཁག་འོས་འཕེན་པའི་འདོད་མོས་ཡོད་པའི་འོས་མི་གཞན་ལ་བགོ་བཤའ་རྒྱག་རྒྱུའི་ལམ་ལུགས་ཤིག་ཆགས་ཀྱི་ཡོད་པ་རེད། This is gonna take a while. འདི་དངོས་སུ་ལག་བསྟར་ཡོང་རྒྱུར་དུས་ཚོད་འགོར་སྲིད་པ་རེད། ལམ་ལུགས་བཤིག་རོ་འདིར་བསྒྱུར་བཅོས་གཏོང་རྒྱུའི་གནས་སྟངས་འདི་ལྟ་བུར་སླེབས་པ་ལ་དུས་ཚོད་གང་འཚམ་འགོར་ཡོད་རེད། ང་ཚོས་གསལ་སྟོན་བྱས་པའི་ལམ་ལུགས་འདི་ལམ་ལུགས་ཡག་ཤོས་ཡིན་པ་ཡིད་ཆེས་བྱེད་ཀྱི་ཡོད། འོན་ཏེ་མི་མང་ཚོས་འདིར་ཡ་ལན་བྱེད་ཀྱི་མི་འདུག། ད་ལྟའི་ཆར་ཨ་རིའི་ནང་གི་ཆབ་སྲིད་ཚོགས་པ་གཉིས་བར་མི་མཐུན་པའི་འགལ་བ་ཧ་ཅང་ཆེན་པོ་ཡོད་བཞིན་པའི་སྐབས་སུ། གུ་ཡངས་ཅན་གྱི་ཆབ་སྲིད་ཚོགས་པ་གཞན་ཞིག་ལ་མི་མང་གིས་ཡ་ལན་བྱ་མིན་དེ་བཤད་ཚོད་མི་ཐུབ་པ་ཞིག་ཡིན་པ་དང་། ད་ལྟའི་རྒྱལ་ནང་ཆབ་སྲིད་ཀྱི་འགལ་བ་དེ་ཨ་རིའི་ནང་འཁྲུག་ཆེན་མོའི་སྐབས་ནས་བཟུང་འགལ་བ་ཆེ་ཤོས་ཀྱི་དུས་སྐབས་ཤིག་ཀྱང་ཆགས་ཀྱི་ཡོད་པ་རེད། རྒྱ་གར་ལྷོ་ཕྱོགས་སུ་ཆགས་པ་སེ་ར་ཞེས་འབྲིང་རིམ་སློབ་གྲྭ་བཙུགས་ནས་མི་ལོ་25འཁོར་བའི་མཛད་སྒོའི་ཐོག་ལ། རྒྱ་གར་བྱང་ཤར་ཨ་རུ་ན་ཅལ་སྤྱི་ཁྱབ་བློན་ཆེན་པད་མ་མཁའ་འགྲོ་མཆོག་དབུས་པའི་སེ་ར་བྱེས་མཁས་སྙན་གྲྭ་ཚང་གི་མཁན་རིན་པོ་ཆེ་དབུ་བཞུགས་གནང་འདུག། གནས་ཚུལ་ཞིབ་ཕྲ་རྒྱལ་མཚན་ཆོས་སྒྲོན་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། དེ་རིང་ཕྱི་ཚེས་21ཉིན་སེར་བྱེས་མཁས་སྙན་གྲྭ་ཚང་གི་སེར་བྱེས་འབྲིང་རིམ་སློབ་གྲྭ་རྒྱ་གར་དབུས་གཞུང་ཤེས་ཡོན་ལྷན་ཚོགས་ནས་ངོས་འཛིན་ཐོབ་སྟེ་ལོ་ངོ་25ཧྲིལ་པོ་འཁོར་བའི་དུས་དྲན་གྱི་མཛད་སྒོ་ཚོགས་གནང་བ་དང་། མཛད་སྒོའི་ཐོག་སྐུ་མགྲོན་གཙོ་བོ་ཨ་རུ་ན་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་པད་མ་མཁའ་འགྲོ་མཆོག་ཆེད་ཕེབས་གནང་ཡོད་པ་རེད། སེར་བྱེས་མཁན་རིན་པོ་ཆེ་མཆོག་ནས་སློབ་གྲྭ་དེ་ཐོག་མར་གསར་འཛུགས་གནང་དགོས་དོན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་གདན་ས་གྲྭ་ཚང་ཁག་གི་གྲྭ་གཞོན་སློབ་གཉེར་བ་ཚོར། གདན་སའི་སྲོལ་རྒྱུན་སློབ་གཉེར་ཐོག་དེང་དུས་ཀྱི་ཤེས་ཡོན་སློབ་སྦྱོང་དགོས་པའི་ལམ་སྟོན་བཀའ་སློབ་ཕེབས་པ་གཞིར་བཟུང་། སློབ་གྲྭ་གསར་འཛུགས་གནང་བ་ཞིག་ཡིན་པ་གསུངས་གནང་སོང་། ད་གདན་ས་ཁག་ལ་དེ་འདྲའི་སློབ་གྲྭ། དེང་དུས་ཀྱི་སློབ་གྲྭ་དང་དེ་འདྲའི་ཤེས་ཡོན་སློབ་གྲྭ་བཙུགས་པ་ཡིན་ན། དེ་ནི་སློབ་གཉེར་ལ་གནོད་ཀྱི་རེད། སློབ་གཉེར་འཐུས་ཤོར་འགྲོ་གི་རེད། དེ་འདྲའི་བཀའ་མོལ་མང་པོ་བྱུང་ཡོད་རེད། ཡིན་ན་ཡང་སེ་ར་བྱེས་ཀྱི་ད་སྐབས་དེ་དུས་ཀྱི་མཁན་རིན་པོ་ཆེ་མཆོག་ནས་དེ་ནི་ག་རེ་ཟེར་དགོས་རེད། རྒྱལ་བ་རིན་པོ་ཆེའི་དགོངས་བཞེད་གཞིར་བཟུང་གིས་དེ་ནི་སློབ་གྲྭ་བཙུགས་ཡ་ཐག་ཆོད་ནས། མ་ཟད་སློབ་གྲྭ་དེ་ནས་ཐོན་པའི་སློབ་ཕྲུག་ཚོས་དགོན་པ་དང་རྒྱལ་སྤྱིའི་ནང་ལས་རིགས་འདྲ་མིན་ཐོག་ཞབས་འདེགས་སྒྲུབ་བཞིན་ཡོད་པ་མ་ཟད། ལྷག་དོན་དུ་ཧི་མ་ལ་ཡའི་ས་ཁུལ་ནང་ཞབས་འདེགས་སྒྲུབ་བཞིན་ཡོད་པའི་སྐོར་ལ་གསུངས་གནང་སོང་། གཙོ་ཆེ་ཤོས་ཧི་མ་ལ་ཡའི་རི་རྒྱུད་ཁག་རེད། ཨོ་དེ་འདྲའི་ནང་ལ་དངོས་གནས་དྲང་གནས་ཀྱི་གཞུང་གི་ལས་གནས་ད་མཐོན་པོ་གི་ད་ལས་འགན་འཁྱེར་དེ་འདྲ་གནང་མཁན་དང་། ད་དཔེར་ན་མོན་ལྟ་བུ་ལ་སོང་བ་ཡིན་ན་ད་ད་ལྟ་CM་མཆོག་གིས་སློབ་གྲྭ་ཚང་མ་ལ་བོད་ཡིག་དང་བོད་སྐད་སྦྱང་ཡས་ཀྱི་སློབ་ཚན་བཙུགས་ཡོད་རེད། སློབ་ཁྲིད་བྱེད་མཁན་གྱི་དགེ་རྒན་ཚང་མ་ཕལ་ཆེར་སློབ་གྲྭ་འདི་ནས་ཐོན་མཁན་གྱི་སློབ་ཕྲུག་ཤ་སྟག་རེད་འདུག་ལ། དེ་དང་ཆབས་ཅིག་སྐུ་མགྲོན་གཙོ་བོ་ཨ་རུ་ན་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་པད་མ་མཁའ་འགྲོ་མཆོག་གིས། This is in fact is the practical implementation of His Holiness the 14th Dalai Lama's wisdom. ༸གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་དུས་རབས་21གི་ནང་པ་ཞིག་བྱེད་དགོས་པའི་ལམ་སྟོན་བཀའ་སློབ་གཞིར་བཟུང་སེར་བྱེས་གྲྭ་ཚང་ནས་གཞུང་ཆེན་བཀའ་པོད་ལྔ་སོགས་གནའ་བོའི་སྲོལ་རྒྱུན་ཤེས་ཡོན་ཙམ་མ་ཡིན་པར། དེང་དུས་ཚན་རིག་དང་མཐུན་པའི་ཤེས་ཡོན་སློབ་སྦྱོང་སྤྲད་པ་དེ་ནི་ཁྱད་དུ་འཕགས་པ་ཞིག་ཡིན་པ་གསུངས་གནང་སོང་། ལོ་རྒྱུས་རང་བཞིན་ལྡན་པའི་སེར་བྱེས་འབྲིང་རིམ་སློབ་གྲྭ་ནས་འདས་པའི་ལོ་ངོ་25འི་ནང་འཛིན་རིམ་10པ་ཐོན་པ་སློབ་ཕྲུག་630བྱུང་ཡོད་པ་དང་། དམིགས་བསལ་གྱིས་ད་ལོའི་རྒྱ་གར་རྒྱལ་ཡོངས་ཀྱི་ཡིག་རྒྱུགས་ཆེན་མོའི་ནང་ཡིག་ཚད་ཀྱི་གྲུབ་འབྲས་100%བླངས་ཡོད་འདུག། སློབ་གྲྭ་དེར་བོད་པ་ཙམ་མ་ཟད་མོན་དང་ལ་དྭགས། འབྲུག། འབྲས་ལྗོངས། བལ་ཡུལ་བཅས་ཧི་མ་ལ་ཡའི་རི་རྒྱུད་དང་སོག་ཡུལ་དང་ཧོང་ཀོང་། རྒྱ་གར་མི་རིགས་བཅས་ཡོད་པ་རེད་འདུག། རྒྱ་གར་ལྷོ་ཕྱོགས་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་རྒྱལ་མཚན་ཆོས་གྲགས་ཡིན། བཙོན་འོག་ཏུ་ཡོད་པ་ཧོང་ཀོང་གི་ཀུ་ཤུ་ཉིན་རེའི་ཚགས་པར་གྱི་བདག་པོ་ཇི་མི་ལའེ་ལ་གཟའ་མིག་དམར་གྱི་ཉིན་མོར་བསྐྱར་དུ་ཁྲིམས་བཤེར་བྱེད་འཆར་ཡོད་པ་དང་། འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ཚོགས་པ་དང་སྲིད་དོན་དབྱེ་ཞིབ་པས་རྒྱ་ནག་གཞུང་གིས་རྒྱལ་ཁབ་བདེ་འཇགས་ཀྱི་ཁྲིམས་ལུགས་བེད་སྤྱོད་བཏང་སྟེ་གསར་འགོད་པར་རྡུང་རྡེག་གཏོང་གི་ཡོད་པའི་སྐྱོན་བརྗོད་ཞུ་གི་ཡོད་པའི་སྐོར། འདི་གའི་གསར་འགོད་པས་སྤེལ་བའི་གནས་ཚུལ་ཞིག་པ་སངས་དབྱངས་སྐྱིད་ལགས་ཀྱིས་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་གི་རེད། རྒྱ་ནག་གཞུང་ནས་རྒྱལ་ཁབ་བདེ་འཇགས་ཁྲིམས་ལུགས་ལ་འགལ་འཛོལ་བྱས་པའི་ཉེས་མིང་གི་འོག་ཏུ་འཛིན་བཟུང་བྱས་པའི་ཧོང་ཀོང་གི་དམངས་གཙོའི་དབུ་ཁྲིད་དང་ཀུ་ཤུ་ཚགས་པར་གྱི་བདག་པོ་ལི་ཀྲི་དབྱིན་འམ་དབྱིན་སྐད་ལ་ཇེ་མི་ལའེ་ཞུ་བར་གཟའ་མིག་དམར་ཉིན་མོ་བསྐྱར་དུ་ཁྲིམས་བཤེར་བྱེད་འཆར་ཡོད་པ་རེད། སྐུ་ཞབས་ལའེ་གི་གྱོད་གཞིའི་ཐད་ཀྱི་རྒྱལ་སྤྱིའི་ཁྲིམས་རྩོད་ཚོགས་ཆུང་གི་དབུ་ཁྲིད་ལྕམ་ཁེ་ལིན་གྷ་ལ་གྷར་གྱིས། Mr. Lai was a renowned སྐུ་ཞབས་ལའེ་ནི་གསར་འགྱུར་ལས་རིགས་ཀྱི་ཁྱད་ལས་པ་ཞིག་དང་དམངས་གཙོའི་ཆེད་ཀྱི་ལས་འགུལ་བ་དང་རྩོམ་པ་པོ་གྲགས་ཅན་ཞིག་ཡིན་པ་མ་ཟད། དམངས་གཙོ་དང་རང་དབང་གི་ཆེད་དུ་མདུན་དུ་ཐོན་ཏེ། དྲང་བདེན་གྱི་འཐབ་རྩོད་དང་ལྐོག་རྔན་གྱི་བྱ་སྤྱོད་ཐེར་འདོན་ཕོད་མཁན་མི་སྣ་འབུར་དུ་ཐོན་པ་ཞིག་རེད་ཅེས་གསུངས་ཀྱི་ཡོད་པ་རེད། ལྕམ་གྷ་ལ་གྷར་དང་འགྲོ་བ་མིའི་ཐོབ་ཐང་གི་ཁྲིམས་རྩོད་པ་གཞན་ཚོས། རྒྱ་ནག་གཞུང་ནས་2020ཐམ་པ་ལོར་ཧོང་ཀོང་གི་ཐོག་ལ་བདེ་འཇགས་ཁྲིམས་ལུགས་གཏན་འབེབས་བྱས་པའི་དམིགས་ཡུལ་གཙོ་བོ་དེ་ཡང་། སྐུ་ཞབས་ལའེ་འདྲ་བའི་དམངས་གཙོ་དོན་གཉེར་བ་ཚོར་ཉེས་མེད་ཉེས་འཛུགས་བྱེད་རྒྱུའི་ཆེད་དུ་ཡིན་པ་དང་། སྐུ་ཞབས་ལའེ་ལ་ཕྱི་ཕྱོགས་དང་ངན་པ་ལག་འབྲེལ་དང་ངོ་རྒོལ་ལས་འགུལ་སྒྲིག་འཛུགས་དང་མཉམ་ཞུགས་བྱས་པ་སོགས་ཀྱི་ཉེས་འཛུགས་འོག་ཏུ་བཙོན་འཇུག་བྱེད་མུས་ཡིན་པའི་ཁར། ཡང་མགོ་སྐོར་བཏང་བ་ཟེར་བའི་ཉེས་འཛུགས་ཤིག་ཀྱང་འགེལ་ཡོད་པ་དེའི་ཐད་ལ། གཟའ་མིག་དམར་གྱི་ཉིན་མོ་ཁྲིམས་བཤེར་བྱེད་འཆར་ཡོད་ན་ཡང་། དྲང་བདེན་གྱི་ཁྲིམས་ཆད་ཞིག་ཡོང་རྒྱུར་ཡིད་ཆེས་མེད་པ་གསུང་གི་ཡོད་པ་དང་། དེ་ཡང་ཨེ་ཤི་ཡའི་ཁྲིམས་ལུགས་ཐད་ཀྱི་མཁས་པ་ཨེ་རི་ལའེ་གིས། The more charges, རྒྱ་ནག་གི་གཞུང་འཛིན་པ་ཚོས་སྐུ་ཞབས་ལའེ་ལ་ཉེས་འཛུགས་འདྲ་མིན་མང་དག་ཞིག་བྱས་ཏེ། ཁོང་ནི་ཁྲིམས་འགལ་ཉེས་ཅན་པ་ཞིག་ཡིན་པ་ལས། ཧོང་ཀོང་གི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་པ་ཞིག་མིན་པར་འགྲེལ་བརྗོད་བྱེད་ཐབས་བྱེད་ཀྱི་ཡོད། འོན་ཀྱང་དེ་ཚོ་ནི་བདེན་པ་མིན་པར། སྐུ་ཞབས་ལའེ་ནི་ཧོང་ཀོང་གི་དམངས་གཙོ་དང་ཁྲིམས་ཀྱིས་སྐྱོང་བའི་ལམ་ལུགས་སྲུང་སྐྱོབ་ཀྱི་ཐད་ལ་ལོ་མང་པོའི་རིང་སྐུ་ངལ་བསྐྱོན་པའི་བྱས་རྗེས་ཡོད་པ་ཞིག་རེད་ཅེས་གསུང་གི་ཡོད་པ་རེད། ཡང་དབྱེ་ཞིབ་པ་ཁག་ཅིག་གིས་སྐུ་ཞབས་ལའེ་ལ་རྒྱལ་ཁབ་བདེ་འཇགས་ཁྲིམས་ལུགས་ལས་འགལ་འཛོལ་བྱས་པའི་ཉེས་འཛུགས་ཁག་གི་ཐོག་སྤྱི་ཟླ་12པའི་ཚེས་1ནས་ཁྲིམས་བཤེར་བྱེད་འཆར་ཡོད་པ་དེའི་དམིགས་ཡུལ་གཙོ་བོ་ནི། དགུང་ལོ་74ཡིན་པའི་སྐུ་ཞབས་ལའེ་ལ་ཚེ་བཙོན་གྱི་ཁྲིམས་ཆད་བྱས་ཏེ། ནམ་ཡང་ཕྱིར་ཐོན་ཐབས་མེད་པ་ཞིག་བཟོ་རྒྱུའི་ཆེད་དུ་རེད་ཅེས་དོགས་པ་གནང་གི་ཡོད་པ་དང་། དེ་ཡང་གསར་འགོད་པ་སྲུང་སྐྱོབ་ཚོགས་པའི་ཁ་ལོས་མེ་ཏིན་ནེ་ས་ཀྱིས། ཁྲིམས་ཆད་དེ་ཚོ་བརྒྱུད་དེ་མང་ཚོགས་ཀྱི་མདུན་ལ་གསར་འགྱུར་ལས་རིགས་ལ་ཡིད་ཆེས་མེད་པ་ཞིག་བཟོ་ཐབས་ཤིག་རེད་ཅེས་གསུངས་ཡོད། ཧོང་ཀོང་ནང་དུ་རྒྱལ་ཁབ་བདེ་འཇགས་ཁྲིམས་ལུགས་གསར་པ་གཏན་འབེབས་བྱས་པ་ནས་བཟུང་། 2021དང་22ལོའི་ནང་དུ་ཧོང་ཀོང་གི་གསར་འགོད་རང་དབང་གི་ཟིན་ཐོ་དེ་ཇེ་ཞན་ཇེ་སྡུག་ཏུ་གྱུར་ཡོད་པའི་སྐོར། གསར་འགོད་པ་སྲུང་སྐྱོབ་ཚོགས་པའི་བསྡོམས་ཐོའི་ནང་དུ་གསལ་ཡོད་པ་དང་། ཧོང་ཀོང་ནང་བདེ་འཇགས་ཉེན་རྟོག་པ་ཚོ་ནི་རྒྱ་ནག་གཞུང་གི་བཀའ་བཀོད་འོག་ཏུ་གྱུར་ཟིན་ཏེ། ཞི་བའི་ངོ་རྒོལ་བ་ཐོག་ལ་དྲག་གནོན་ཁག་རྒྱ་ནག་ནང་དང་འདྲ་མཚུངས་བྱེད་ཀྱི་ཡོད་པ་དང་། ལྕམ་གྷ་ལ་གྷར་གྱིས། ཧོང་ཀོང་ནང་དུ་གསར་འགོད་པ་ཚོའི་ཐོག་ལ་གཞུང་ལ་དམའ་འབེབས་དང་ངོ་རྒོལ་བྱས་པ་ཟེར་བའི་ཉེས་འཛུགས་འགེལ་གྱི་ཡོད་པའི་ཁར། དེང་སང་སྐུ་ཞབས་ལའེ་ལ་བྱས་པ་བཞིན་དུ་མགོ་སྐོར་བཏང་པ་ཟེར་བའི་ཉེས་འཛུགས་རྫུན་མ་ཞིག་ཀྱང་འགེལ་གྱི་ཡོད་པ་དེ་དག་ནི་གསར་འགོད་རང་དབང་ལ་མུ་མཐུད་དེ་ཚོད་འཛིན་གྱི་ཆེད་དུ་རེད་ཅེས་གསུང་གི་ཡོད་པ་རེད། ཨ་རིའི་རླུང་འཕྲིན་ཁང་ནས་གནས་ཚུལ་དེ་ཚོའི་ཆེད་དུ་ཧོང་ཀོང་གི་གཞུང་འཛིན་མི་སྣ་ཚོར་འབྲེལ་བ་ཞུ་རྩིས་བྱས་ཀྱང་ལན་འདེབས་བྱེད་མཁན་མེད་པ་དང་། དེའི་གོང་ནས་ཧོང་ཀོང་གི་རྒྱ་ནག་གཞུང་གི་མཐོ་རིམ་མི་སྣ་ཚོས་གསར་འགོད་རང་དབང་བེད་སྤྱད་དེ་ཁྲིམས་འགལ་གྱི་བྱ་སྤྱོད་སྦས་གསང་བྱས་ན་འགྲིག་གི་མ་རེད་ཅེས་པའི་འགྲེལ་བརྗོད་ཞིག་བྱས་ཡོད་པ་རེད། ང་ཚོའི་ཀུན་གླེང་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་མཇུག་བསྡོམས་མ་ཞུས་པའི་སྔོན་ལ་གནས་ཚུལ་སྙིང་བསྡུས་ལ་གཟིགས་རོགས་གནང་། ཧོང་ཀོང་གི་དམངས་གཙོའི་ལས་འགུལ་བ་ཞིག་དབྱིན་ཇིའི་ས་ཐོག་ལ་ཡོད་པའི་རྒྱ་ནག་གཞུང་ཚབ་ལས་ཁུངས་ཀྱི་སྒོ་རའི་མདུན་ལ་བཙན་དབང་གིས་དྲུད་པ་དང་རྡོག་རྒྱག་དང་མུར་རྫོག་གཞུས་ནས་བརྡུངས་པར་བརྟེན། དབྱིན་ཇིའི་གཞུང་གིས་བྱེད་སྟངས་དེར་སྐྱོན་འཛུགས་གནང་འདུག་གཟའ་ལྷག་པའི་ཉིན་མོར་དབྱིན་ཇིའི་ཕྱི་སྲིད་བློན་ཆེན་ཇེམ་སི་ཁི་ལི་ཝར་ལི་ཡིས་དོན་རྐྱེན་དེ་ནི་ཁས་ལེན་བྱེད་ཐབས་མེད་པ་བརྩིས་པ་མ་ཟད། འདོད་པ་མེད་པར་རྣམ་འགྱུར་བསྟན་ཆེད་དབྱིན་ཇིའི་གཞུང་གིས་རྒྱ་ནག་གི་གཞུང་ཚབ་གཞོན་པ་འབོད་འགུག་གནང་འདུག་དོན་རྐྱེན་དེ་ནི་སྤྱི་ཟླ་10པའི་ཚེས་16ཉིན་མོར་མི་ཚོགས་ཤིག་གིས་རྒྱ་ནག་གཞུང་ཚབ་ཁང་གི་མདུན་དུ་ལངས་ནས་སྲིད་འཛིན་ཞི་ཅིན་ཕིང་ལ་ངོ་རྒོལ་བྱེད་པའི་སྐབས་སུ། ཉེ་ཆར་ཧོང་ཀོང་ནས་དབྱིན་ཡུལ་དུ་གནས་སྤོ་བྱེད་མཁན་བོབ་ཆན་ལ་དོན་རྐྱེན་དེ་བྱུང་བ་རེད། དབྱིན་ཇིའི་སྲིད་བློན་ལིས་ཊྲས་ཀྱིས་བདུན་ཕྲག་དྲུག་ལ་ཕྱག་ལས་གནང་བའི་རྗེས་རྩ་དགོངས་ཞུ་རྒྱུའི་གསལ་བསྒྲགས་གནང་བར་བརྟེན། དབྱིན་ཇིའི་ལོ་རྒྱུས་ནང་ཁོང་ནི་སྲིད་བློན་དུས་ཡུན་ཐུང་ཤོས་གནང་མཁན་ཆགས་ཀྱི་འདུག་རྒྱུ་མཚན་གཙོ་བོ་ནི་ཁྲལ་ཉུང་དུ་གཏོང་རྒྱུའི་དཔལ་འབྱོར་སྲིད་ཇུས་ཁྱབ་བསྒྲགས་བྱས་པ་ནས་བཟུང་། དབྱིན་ཇིའི་དངུལ་གྱི་འཛའ་ཉམས་པ་དང་ཁྲོམ་རར་ཤུགས་རྐྱེན་སྡུག་པོ་ཐེབས་ཡོད་པར་བརྟེན། གཞུང་འཛིན་ཆབ་སྲིད་ཚོགས་པ་ནང་ཁུལ་གྱི་གྲོས་ཚོགས་འཐུས་མི་རྣམས་ཀྱི་རྒྱབ་སྐྱོར་ཤོར་ཡོད་པ་རེད་འདུག་ལོ་སྔོན་མར་ཟི་ཁྲོན་ཞིང་ཆེན་ཁོངས་སུ་གཏོགས་པ་གསེར་རྟ་ནས་བོད་མི་དྲུག་བཀག་ཉར་བྱས་པ་གནས་ཚུལ་ཐོན་ཡོད། ཁ་སང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་གསལ་བསྒྲགས་སྤེལ་བའི་ནང་། ཁ་བྲལ་རིང་ལུགས་ལ་ངན་སྐུལ་ཟེར་བ་དང་རྒྱལ་ཁབ་ཀྱི་བདེ་འཇགས་ལ་ཉེན་ཁ་བཟོས་པ་ཟེར་བའི་ཉེས་མིང་འོག་རྩོམ་པ་པོ་དང་ཆབ་སྲིད་བཙོན་པ་ཟུར་པ་ལས་གྲུབ་པ་བོད་མི་དྲུག་ལ་ལོ་4ནས་14བར་བཙོན་འཇུག་ཉེས་ཆད་བཏང་ཡོད་པ་གནས་ཚུལ་སྤེལ་འདུག་གངས་སྐྱེས་སྒྲུབ་པ་སྐྱབས། ཚེ་རིང་སྒྲོལ་མ། བསམ་འགྲུབ། གངས་བུ་གཡུ་འབྲུམ། བསོད་ནམས། པད་མ་རིན་ཆེན་བཅས་ལ་དཀར་མཛེས་འབྲིང་རིམ་མི་དམངས་ཁྲིམས་ཁང་གིས་ཉེས་ཆད་བཀལ་ཡོད་པར་བརྟེན། ཁོང་ཚོ་ཚང་མ་འཕྲལ་དུ་གློད་གྲོལ་བྱེད་དགོས་ཀྱི་ཡོད་ཅེས་བོད་དོན་ལས་འགུལ་ཁང་གིས་གསལ་བསྒྲགས་སྤེལ་འདུག་ང་ཚོའི་ཀུན་གླེང་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་ཆ་ཚང་སྙན་སྒྲོན་ཞུས་ཚར་བ་ཡིན། ང་ཚོའི་དྲ་རྒྱ་www.voatibetan.com་བརྒྱུད་ནས་ང་ཚོའི་ཉིན་རེའི་རླུང་འཕྲིན་གྱི་ལས་རིམ་དང་བརྙན་འཕྲིན་གྱི་ལས་རིམ་སྣ་ཚོགས་གསན་རྒྱུ་དང་གཟིགས་རྒྱུ་ཡོད། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་གནང་བར་ཐུགས་རྗེ་ཆེ།